ལི་ཐུ་ཝེ་ནི་ཡ་རྒྱལ་ཁབ་ཀྱི་ཝེ་ནི་སི་ལ་ཉིན་གཉིས་རིང་ལ་སྐོང་ཚོགས་གནང་ཡོད་པའི་ནུབ་ཆིངས་སྒྲིག་འཛུགས་ཀྱི་ལྷན་ཚོགས་དེ་བཞིན་རེས་གཟའ་ལྷག་པའི་ཉིན་ལ་མཇུག་སྒྲིལ་ཡོད་པ་དང་། མཇུག་སྒྲིལ་བའི་ཉིན་མོ་དེར་ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་མཆོག་གིས་གསུང་བཤད་གནང་སྟེ། ཝ་ཤིང་ཐན་ཕྱོགས་ནས་ཡུ་ཁུ་རེན་ལ་མུ་མཐུད་ནས་རྒྱབ་སྐྱོར་བརྟན་པོ་གནང་རྒྱུའི་ཁས་ལེན་གནང་ཡོད་པ་དང་ཆབས་ཅིག་མོ་སི་ཁོ་ཕྱོགས་ལ་ཉེན་བརྡ་ནན་མོ་བཏང་གནང་འདུག། ང་ཚོའི་ལངས་ཕྱོགས་ལ་འགྱུར་བ་ཐེབས་ཀྱི་མ་རེད། འགྱུར་བ་རྩ་བ་ཉིད་ནས་ཐེབས་ཀྱི་མ་རེད། ང་ཚོས་ཡུ་ཁུ་རེན་ལ་ཁས་ལེན་བྱས་པ་དེ་དག་ཆུད་ཟོས་སུ་འགྲོ་གི་མ་རེད། ཡུ་ཁུ་རེན་ལ་འཕྲལ་ཕུགས་གཉིས་སུ་ག་དུས་དགོས་མཁོ་ཡོད་པ་ཡིན་ན་ཡང་ང་ཚོས་རང་དབང་ལ་སྲུང་སྐྱོབ་བྱ་གི་ཡིན་ཞེས་གསུངས་འདུག། ཡང་སྲིད་འཛིན་བྷའི་ཏེན་མཆོག་གིས་མོ་སི་ཁོ་ལ་ཉེན་བརྡ་ནན་མོ་བཏང་གནང་འདུག། Putin still wrongly believes. ཕུ་ཏིན་གྱིས་དུས་ད་ལྟ་ད་དུང་ཁོ་རང་ཡུ་ཁུ་རེན་ལས་ཡུན་རིང་པོ་གནས་ཐུབ་ཀྱི་རེད་བསམ་གྱི་རེད། ཁོ་ཡི་ས་ཞིང་དང་རྒྱལ་ཁབ་མ་འོངས་པ་དེ་དག་ཡུ་ཁུ་རེན་མི་མང་ལ་དབང་གི་ཡོད་པ་དེ་ལ་ཡིད་ཆེས་བྱེད་ཕོད་ཀྱི་ཡོད་མ་རེད། དུས་ཚོད་ཡུན་རིང་པོ་ཕྱིན་ཡོད་ན་ཡང་ཕུ་ཏིན་གྱིས་ང་ཚོ་ཡི་ཆོད་སེམས་ལ་མཐོང་ཆུང་གིས་རྗེས་ནོར་འཁྲུལ་ཅན་ཞིག་བཞག་པ་རེད་ཅེས་གསུངས་འདུག། ལྷན་ཚོགས་དེས་ཀིའི་ཧྥུ་དེ་བཞིན་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་སླར་ཡང་རྒྱབ་སྐྱོར་གནང་ཡོད་ཀྱང་འཛུལ་ཞུགས་བྱེད་པའི་དུས་ཚོད་ངེས་གཏན་ཞིག་མཁོ་སྤྲོད་བྱས་མེད་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཀྱང་ནུབ་ཆིངས་སྒྲིག་འཛུགས་ཀྱི་ལྷན་ཚོགས་ཐོག་ལ་འབྲེལ་ཡོད་དབུ་ཁྲིད་ཁག་དང་མཇལ་མོལ་གྱིས་གཏམ་བཤད་གནང་འདུག། ད་རེས་དབུ་ཁྲིད་རྣམ་པ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བདེ་སྲུང་སྐོར་ལ་ཁག་ཐེག་གནང་ཡོད་པ་དེ་ནི་ལྷན་ཚོགས་དེའི་རྒྱལ་ཁ་རེད་ཅེས་དང་། ཁོང་གིས་ཝ་ཤིང་ཐན་གྱིས་ཡུ་ཁུ་རེན་ལ་རྒྱལ་ཁབ་120་ལྷག་གིས་བཀག་སྡོམ་བྱས་ཡོད་པའི་འབྲེལ་མཐུད་འབར་མདེལ་མཁོ་སྤྲོད་བྱས་པ་དེ་ལ་ཁུངས་སྐྱེལ་དམ་པོ་གནང་སྟེ། ཨུ་རུ་སུས་ལོ་མང་པོའི་རིང་ལ་ང་ཚོའི་རྒྱལ་ཁབ་ཀྱི་མངའ་ཁོངས་ནང་དུ་འབྲེལ་མཐུད་འབར་མདེལ་གཡུགས་ནས་ང་ཚོའི་མི་མང་ཚོ་དམར་གསོད་གཏོང་གི་ཡོད་པ་རེད་ཅེས་གསུངས་འདུག། འདས་པའི་ལོ་གཅིག་ལྷག་གི་རིང་ལ་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ནུབ་ཕྱོགས་རྒྱལ་ཁབ་ཚོའི་རྒྱབ་སྐྱོར་འཚོལ་ཐབས་གནང་ཡོད་པ་དང་། ཡང་རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་རུ་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་རྒྱལ་ཡོངས་ལ་གཏམ་བཤད་གནང་པའི་སྐབས་སུ་གསུངས་དོན། Хорошее посилення зброї цієї འདས་པའི་ཉིན་གཉིས་རིང་གི་ལྷན་ཚོགས་ཐོག་ལ་ཡུ་ཁུ་རེན་དེ་བཞིན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ཐད་ཀྱི་དོགས་པ་རྣམ་རྟོག་དང་ཁ་གསལ་དོན་གསལ་མེད་པའི་གནད་དོན་ཐམས་ཅད་ཞི་སངས་ཐུབ་ཡོད་པ་རེད། ད་ལྟ་ཡུ་ཁུ་རེན་གྱི་མནའ་གྲོགས་རྒྱལ་ཁབ་ཚོ་དང་དེ་བཞིན་འཛམ་གླིང་རྒྱལ་ཁབ་མང་ཆེ་བས་ཡུ་ཁུ་རེན་དེ་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུར་རྒྱབ་སྐྱོར་ཡོད་པ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་མཆོག་རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་རུ་ཧྥིན་ལན་གྱི་རྒྱལ་ས་ཧེལ་སིན་ཀི་ལ་ཕེབས་ནས། རེས་གཟའ་ཕུར་བུ་ཉིན་ལ་ཧྥིན་ལན་དང་སུའེ་ཏན། ནོར་ཝེ། ཨའི་སི་ལན། ཌེན་མཱག་བཅས་བྱང་ཡུ་རོབ་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་དང་མཇལ་མོལ་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།